འབུལ་འདི་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་འདི་འཇོག་ལ། སྐུ་དྲིན་ཆེན་པོའི་སྒོ་ནས་ཅི་གསུང་ནས། སྐུ་གསུང་ཐུགས་ཀྱི་འགྲོ་དོན་དུ་གསོལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་བཞིན་ཆོས་སྐུ་མངོན་སུམ་དུ་མཚན་པ། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། སངས་རྒྱས་ཀུན་དངོས་རྩ་བའི་བླ་མ་ལ། སྒོ་གསུམ་གུས་པ་ཆེན་པོས་གསོལ་བ་འདེབས། གདོད་མའི་གནས་ལུགས་རང་ངོ་ཤེས་པ་དང་། ཚེ་དང་སྒྲུབ་པ་སྙོམས་པར་བྱིན་གྱིས་རློབས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་དུ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། གང་གི་བློ་གྲོས་སྤྲིན་གྱི་སྤྲིན་སྒྲར་ཉི་ལྟར་རྣམ་དག་རབ་གསལ་བའི། དེ་ཉིད་དོན་ཀུན་ཇི་བཞིན་གཟིགས་གསར་ཉིད་ཀྱི་ཐུགས་ཀར་ལེགས་པར་འདུད། གང་དག་སྲིད་པའི་བཙོན་རར་མ་རིག་མུན་དུ་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ན་བུ་གཅིག་ལྟར་བརྩེ་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། འབྲུག་ལྟར་ཅོར་སྒྲོགས་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་དང་སྡུག་བསྔལ་ཉོན་གྱི་ཇི་སྙེད་ཅུང་ཟད་རབ་བྲལ་རྣམས། འདིར་ནི་ཐབས་ཀྱིས་ས་བཅུ་མཐར་ཕྱིན་ཡོན་ཏན་རྫོགས་གྱུར་ཏེ་ཐུབ་པའི་སྐུ། བཅུ་ཕྲག་10་དང་12་བརྗོད་འདི་བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། ཙན་དན་གྱི་རྒྱན་གྱི་ར་བ་ཟར་གྱི་བདག་བློའི་དྲི་མ་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཙན་དན་གྱི་རྒྱན་གྱི་ར་བ་ཟར་གྱི་བདག་བློའི་དྲི་མ་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཙན་དན་གྱི་རྒྱན་གྱི་ར་བ་ཟར་གྱི་བདག་བློའི་དྲི་མ་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། གཞུང་ལུགས་ཀུན་ལས་ཀྱང་དབང་པོ་ཤེས་བྱའི་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་ཚེ་ལྟ་བར་འདོད་པའམ། ཅུང་ཟད་བྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་མཁྱེན། དྲི་མེད་པར་ཡང་མཐོང་བར་ཤོག། གང་དག་ཚོགས་བརྒྱད་སྟོང་གི་འཇིག་རྟེན་ན། བདེར་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཤིང་། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟར་བ། ཆོས་ཀྱང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འོ་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་ངན་སོང་གི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ་ནས། རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་བདག་གཅིག་པུས་ཅི་ནས་ཀྱང་འགོད་སྙམ་པའི་ཀུན་སློང་བཟང་པོ་དང་ལྡན་པའི་སྒོ་ནས་དམ་པའི་ཆོས་གསན་པ་ལ་འཇུག་པར་ཞུ། ད་དམ་པའི་ཆོས་ཐོས་པ་དང་བསམ་པ་དང་སྒོམ་པ་གང་ཟེར་ན། དང་པོ་སྨོན་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། འཇུག་པ་བྱང་ཆུབ་ཀྱི་ལམ་དུ་འཇུག་ཐུབ་པ་ཟེར་དགོས་ལེ་རེད། འདི་ལྟར་སྨོན་པ་སེམས་བསྐྱེད་དེ་དང་རང་གི་རྒྱུད་ལ་ལྡན་པའི་ངང་ནས་དམ་པའི་ཆོས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་དམ་པའི་ཆོས་སྒྲུབ་པ་ལ་མཐར་ཕྱིན་པ་ཟིན་ནས། བདག་གི་ཕ་མ་སེམས་ཅན་དེ་དག་ཐམས་ཅད་གཅིག་ཀྱང་མ་ལུས་པར་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བཀོད་པར་བགྱིའོ་བསམ་ནས་དམ་བཅའ་བ་དེ་འཇུག་པ་བྱང་ཆུབ་སེམས་བསྐྱེད་རེད། འཇུག་པ་བྱང་ཆུབ་སེམས་བསྐྱེད་དེ་རྒྱུ་ལ་དམ་བཅའ་ནས་འཇུག་གི་ཡོད་རེད། ད་དེ་ནས་སྨོན་པ་བྱང་ཆུབ་སེམས་བསྐྱེད་པ་དེ་གང་ལ་བརྟེན་ནས་སྐྱེ་ཡོད་རེད་ན། ཕ་མ་སེམས་ཅན་རྣམས་ལ་བརྟེན་ནས་སྡུག་བསྔལ་ལ་མྱོང་ཚོར་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་ཡོད་རེད། དེ་ལ་བརྟེན་ནས་དེ་ནི་ནམ་མཁའ་དེ་གང་ཁྱབ་པ་དེ་སེམས་ཅན་གྱིས་ཁྱབ་རེད། སེམས་ཅན་གྱིས་གང་ཁྱབ་པ་དེ་སྡུག་བསྔལ་གྱིས་ཁྱབ་རེད། དེ་སྡུག་བསྔལ་གྱིས་གང་ཁྱབ་པ་དེ་ནི་ཐམས་ཅད་རང་གི་ཨ་ཕ་དང་ཨ་མ་མ་ཟད་པ་གཅིག་ཀྱང་ཡོད་མ་རེད། དེ་ལྟ་བུ་ཨ་ཕ་ཨ་མ་ཟད་པའི་དུས་སུ་ལན་གཅིག་ལྟ་བུ་མ་རེད། ལན་གྲངས་རྩིས་ཁྲ་མི་ཐེབས་པ་དེ་ལྟ་བུ་ཟད་ཡོད་རེད། དེ་ལྟ་བུ་ཕ་མ་སེམས་ཅན་དེ་དག་ཐམས་ཅད་ཀྱི་དྲིན་གང་བསྐྱངས་རེད་ན། ད་ལྟ་རང་རང་སོ་སོ་གི་ཨ་ཕ་ཨ་མ་གི་དྲིན་གང་བསྐྱངས་ཡོད་ན་དྲིན་མཉམ་པ་བསྐྱངས་ཡོད་རེད། དེ་ཨ་ཕ་ཨ་མ་གི་དྲིན་གང་བསྐྱངས་ཡོད་རེད་ན། རང་རང་སོ་སོ་འཇིག་རྟེན་བར་སྣང་ཁམས་ལ་ཚུར་ཡོང་བའི་དུས་སུ། ལག་ཏུ་ཟས་བཟུང་ཡབ་ལ་གོས་ཀྱི་གོན། སྔས་ན་ནོར་དེ་ནི་མཐོང་ཡོད་མ་རེད། ཅི་ཀྱང་མེད་པ་སྐྱེ་རོགས་མ་ལ་མི་གཅིག་ངོ་མི་ཤེས་པ་བས་ནི་མཐོང་ཡོད་རེད། དེ་ཡང་དུས་སུ་དེ་ཁྱིམ་མ་དེ་གའི་མི་གཙང་བའི་འདམ་རྫབ་ནང་ནས་ལག་གི་སོ་ཁ་ཁ་ལ་བླངས་ནས། ལུས་དེ་དར་ཟབ་ཀྱི་གཏོང་ཟས་ཀྱི་ཕུད་བཏང་། དཔྱིད་ཀྱི་གསེང་ནས་མེ་ཡི་ཚིག་དོག་ཆུ་ཡི་འཁོར་དོག་ཐག་ལ་དཔུང་དོག་ན་དོག་ཤི་དོག་གི་སྒོ་ནས། དེ་ནས་དྲིན་ཅན་མ་དེ་ཡང་དཀའ་ཚེགས་ངལ་དུབ་ཐམས་ཅད་དང་དུ་བླངས་ཁྱད་དུ་བསད་ནས་དེ་ལྟ་བུ་བས་ནས་དྲིན་བསྐྱངས་ཡོད་རེད། ད་ལྟ་བཤད་ཆོག་ཆོག་འགྲོ་ཆོག་ཆོག་ལབ་ཆོག་ཆོག་དེ་དྲིན་ཅན་ཕ་མ་གཉིས་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་རེད། དེ་ལྟ་བུ་བཀའ་དྲིན་དེ་མ་ཤེས་ན་ ཡ་ཨ་ཕ་ཨ་མ་ཁོ་རང་ཚོ་ང་ལ་ད་ལྟ་དེ་ག་བཟོས་ཆགས་འདུག་ང་རང་སྡུག་བསྔལ་མྱོང་བ་དེ་དག་ཨ་ཕ་ཨ་མ་ཁོ་རང་ལ་བརྟེན་བྱུང་སོང་བསམ་པ་ཡོད་རེད། དེ་བཀའ་དྲིན་གྱི་ཅང་བསམ་ཤེས་ན་དེ་དག་བཀའ་དྲིན་ཆེ་བ་རེད་དེ་ཡོད་རེད། དེ་ལྟ་བུ་ཕ་མ་སེམས་ཅན་དེ་དག་ཐམས་ཅད་ཀྱང་ཆབས་གཅིག་ཏུ་བདེ་བ་འདོད་ཡོད་རེད། སྡུག་བསྔལ་འདོད་ཡོད་མ་རེད། བདེ་བ་འདོད་ཀྱང་བདེ་བ་འབྱུང་བའི་རྒྱུ་དགེ་བ་སྒྲུབ་མི་ཤེས་པ། སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་འབྱུང་བའི་རྒྱུ་སྡིག་པ་མི་དགེ་བ་ཉོན་མོངས་དུག་ལྔ་གི་སྒོ་ནས་ཉིན་མཚན་ཁོར་ཡུག་ཏུ་ལས་བསགས་ཀྱི་རེད། དེ་ཉོན་མོངས་དུག་ལྔ་གི་སྒོ་ནས་ལས་བསགས་པའི་རྒྱུ་དེ་ལ་བརྟེན་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་དེར་ཐར་དུ་མེད་པ་དེས་ཟིན་གྱི་རེད། དེ་ཟིན་པ་དང་སེམས་ཕ་མ་སེམས་ཅན་དེ་དག་ཐམས་ཅད་ཀྱི་དོན་དུ་བདག་གིས་ད་རེས་ལུས་ངག་ཡིད་གསུམ་དེ་དམ་པའི་ཆོས་ལ་གཏོང་ནས་ལུས་རྟེན་འདི་ཡི་སྟེང་ནས་མྱུར་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱས་ནས་ཕ་མ་སེམས་ཅན་དེ་དག་ཐམས་ཅད་གཅིག་ཀྱང་མ་ལུས་པ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བཀོད་པར་བགྱིའོ་བསམ་པའི་ཁ་ཙམ་ཚིག་ཙམ་མ་ཡིན་པ་སྙིང་ཁོང་རུས་པའི་གཏིང་ནས་ངས་ཕ་མ་སེམས་ཅན་གྱི་དོན་དེ་དག་སྒྲུབ་བོ་བསམ་ནས་སངས་རྒྱས་གོ་འཕང་བཀོད་བོ་ཟེར་ནས་དེ་ནས་སེམས་པ་མ་ཤོང་བ་དེ་ཟེར་དགོས་འདུག་དེ་ལྟར་ཕན་ཚུན་ཀུན་སློང་རྣམ་པར་དག་པ་དང་ལྡན་པའི་ངང་ནས་དམ་པའི་ཆོས་ཐོས་པ་བསམ་པ་སྒོམ་པ་གང་ཟེར་ན། དེ་ཐམས་ཅད་འཇུག་པ་བྱང་ཆུབ་ཀྱི་ལམ་དུ་སོང་འདུག་འཇུག་པ་བྱང་ཆུབ་ཀྱི་ལམ་དུ་སོང་བའི་ཆོས་དེ་དག་ཐམས་ཅད་ཕ་མ་སེམས་ཅན་གྱི་དོན་རེད་འདུག་ཕ་མ་སེམས་ཅན་གྱི་དོན་དེ་འགྲུབ་ན་རང་གི་དོན་དེ་འགྲུབ་མ་དགོས་པ་ནི་རང་གི་ལྷུན་གྲུབ་ཏུ་འགྲུབ་ཡོང་གི་ཡོད་རེད། གང་འགྲུབ་དགོས་རེད་ན་རང་ངོས་ནས་ཆོས་སྐུ་དུ་སངས་རྒྱས་ཡོང་། རང་ངོས་ནས་ཆོས་སྐུ་དུ་སངས་རྒྱས་ན་སེམས་ཅན་གཞན་གྱི་དོན་དུ་གཟུགས་སྐུ་གཉིས་ཀྱི་འབད་དང་རྩོལ་བ་མ་དགོས་པ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་དོན་འབད་མེད་ལྷུན་གྲུབ་ཏུ་འབྱུང་ཡོང་གི་ཡོད་རེད། དེ་སྲིད་པའི་རང་དོན་སྒྲུབ་དུས་གང་མི་སྒྲུབ་ཡོད་རེད་ན། གཞན་དོན་སྒྲུབ་པ་དེ་ཕར་རྒྱབ་ཏུ་བཏང་། རང་དོན་སྒྲུབ་པ་དེ་ཚུར་དང་དུ་བླངས་ནས། ཁེ་དང་རྒྱལ་ཁ་དང་སྙན་གྲགས་དང་སྟོབས་དང་ཡོན་ཏན་དང་། དེ་ནས་དཔལ་འབྱོར་ཐམས་ཅད་ང་རང་གི་ཐོག་ཏུ་ཐོབ་ཐུབ་ཐབས། གྱོང་དང་བུ་ཁ་ཐམས་ཅད་ཕ་རོལ་པོ་ལ་གཏོང་ཐུབ་ཐབས་ཀྱི་སྒོ་ནས་སྒྲུབ་ནས་འབད་སོང་བ་ལ་བརྟེན་ནས་དེ་འཁོར་བ་ལ་འཁྱམས་སོང་ནས། དེ་ཐུབ་པའི་གཞན་དོན་སྒྲུབ་པ་གང་ཟེར་བ་ནི་རེད་ན། རང་དོན་དེ་ཕར་རྒྱབ་ཏུ་བཏང་། གཞན་དོན་དེ་ཚུར་དང་དུ་བླངས་ནས་ཁེ་དང་རྒྱལ་ཁ་ཐམས་ཅད་ཕ་རོལ་པོ་ལ་ཕར་བཏང་། གྱོང་དང་བུ་ཁ་ཐམས་ཅད་རང་གི་ཐོག་ཏུ་ཚུར་བླངས་ནས། རང་དོན་ཡིད་བྱེད་ཀྱི་ཁྲིར་ཡེ་ནས་མ་ཞུགས་པའི་ངང་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་སེམས་ཅན་ཀུན་ལ་གནོད་པ་འཚེ་བ་ཐམས་ཅད་སྤངས། ལུས་ངག་ཡིད་གསུམ་གྱི་སྒོ་ནས་སེམས་ཅན་ཀུན་ལ་ཕན་པའི་ཐབས་གང་དྲག་གི་སྒོ་ནས་བསྒྲུབས་ནས་ཚུར་སོང་བ་ལ་བརྟེན་ནས་དེ་རྫོགས་སངས་རྒྱས་སོང་ནས། དེ་ལ་བརྟེན་ནས་དེ་ང་རང་སོ་སོ་དང་དེ་ཟེར་དུ་འགྲོ་འདུག་སྤྱོད་ལམ་བྱ་བ་ལས་ཀ་གང་བསྒྲུབས་ན་དེ་ཡི་སྒྲུབ་པའི་དུས་སུ་རང་རང་སོ་སོའི་རྒྱུད་ལ་གནོད་སེམས་མང་པོ་ཡོད་རེད། དང་པོ་རང་གི་རྒྱུད་ལ་ཚུར་བརྟག་ཅིང་དཔྱད་ནས་དེ་ནས་རང་གི་སེམས་ནང་གནོད་སེམས་སྐྱེ་འདུག་སོགས་ཕན་སེམས་སྐྱེ་འདུག་རང་གིས་རང་ལ་ཡང་ནས་ཡང་དུ་བརྟག་དེ་གནོད་སེམས་སྐྱེ་བ་ལྟར་ན་གནོད་སེམས་གང་རང་གི་རྒྱུད་གང་ཡོད་ན་དེ་ཕར་བསལ། དེ་གནོད་སེམས་དེ་བསལ་མ་རུང་ན་ཕན་སེམས་དེ་ཡང་དག་པ་སྐྱེ་ཐུབ་མ་རེད། དེ་ནས་གནོད་སེམས་དེ་ཕར་བསལ་ཐུབ་པ་ལ་འབད། དེ་ལ་བརྟེན་ནས་ཕན་སེམས་ཡང་དག་པ་དྲི་མ་མེད་པ་རང་གི་རྒྱུད་ལ་ཚུར་སྐྱེ་ཐུབ་པ་ལ་ཡང་ནས་ཡང་དུ་བརྟག་འབད། དེ་ཡང་ངང་ནས་དེ་ནས་འགྲོ་འདུག་སྤྱོད་ལམ་གང་ཟེར་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་དང་སེམས་ཅན་ཀུན་ལ་གནོད་པ་འཚེ་བ་འཇུག་ཆོག་ཐུབ་ཀྱི་སྒོ་ནས་སྤང་གང་ཐུབ་གང་ཐུབ་ན་སྤང་། ལུས་ངག་ཡིད་གསུམ་གྱི་སྒོ་ནས་སེམས་ཅན་ཀུན་ལ་ཕན་གང་ཐུབ་ཀྱི་སྒོ་ནས་ཕན་པ་སྒྲུབ་དགོས་འདུག་དེ་ལ་བརྟེན་ནས་བསམ་པ་དང་ས་དང་ལམ་བཟང་སོང་ནས་བསམ་པ་ངན་ན་ས་དང་ལམ་ངན་སོང་ནས་དེ་ཟེར་ད་དེ་དང་འགྲོ་འདུག་སྤྱོད་ལམ་ཐམས་ཅད་གཏོང་ཤེས་དགོས་འདུག་དེ་ནས་ང་རང་ཚོ་གི་སྒོམ་རྒྱག་འུ་ཚོར་སྒོམ་རྒྱག་པ་དེ་ཡང་དེ་ལྟ་བུ་ཀུན་སློང་དང་ལྡན་པའི་ངང་ནས་འཇུག་ཐུབ་པ་ཞིག་དགོས་འདུག་དེ་མ་ཡིན་པ་དེ་ནི་རང་བཞིན་ཚང་མས་བསྡད་བསྡད་པ་ལ་སྒོམ་འགྲོ་ཡོད་མ་རེད། སྒོམ་རྒྱག་པ་དེ་དོན་དེ་ནི་རང་གི་ལྷ་དང་མི་ཡི་བདེ་སྐྱིད་དང་ཚོར་བ་མ་ཡིན་པ་སངས་རྒྱས་ཀྱི་གོ་འཕང་ཚོར་ཤེས་པ་དེ་ལྟ་བུ་ཟེར་དགོས་འདུག་ད་དེ་སྒོམ་རྒྱག་འུ་ཚོར་ད་ལྟ་ང་རང་གི་སེམས་སྒོམ་སེམས་ལ་ལྟ་འུ་ཟེར་ཡོད་རེད། ཡ་ད་སེམས་དེ་མ་ཤེས་ན་སུ་ལ་ལྟ། ལྟ་ས་དེ་ལྟ་མཁན་དེ་ལ་ག་འདྲ་ལྟ། ལྟ་ས་ཡོད་དེ་ལ་ག་འདྲ་ལྟ། དེ་ལྟ་ཧ་གོ་དགོས་དེ། དེ་ང་རང་གི་གང་ག་གི་སེམས་དོ་ལ་ཡོད་བསམ་ད་ལྟ་འདི་སེམས་སྒོམ་དགོས་འདུག་བསམ་འདུག་ཡོད། དེ་སེམས་དེ་ཡོད་བསམ་འདུག་དེ་སེམས་དེ་ལུས་ཀྱི་སེམས་ནང་ཤ་པགས་པ་མགོ་སྤྱི་གཙུག་རྐང་འཛིན་ཏེ། ཤ་རུས་པ་པགས་སྙིང་དྲན་པ་མགོ་ཀླད་པ་གང་ན་གནས་དང་གི་ཡང་ནས་ཡང་དུ་བརྟག་དཔྱད་དགོས་འདུག་རང་རང་སོ་སོའི་སྒོམ་གསར་པ་རྣམས་ཀྱིས། དེ་ལྟ་རུ་བརྟག་ཅིང་དཔྱད་འདོད་ཡ། ད་སེམས་དུ་ལ་བདག་ཙམ་ན་ཡ། དེ་ད་གནས་ས་ག་ན་འདུག་དེ་དབུས་ན་སེམས་དུ་ལ་དབུས་ན་གནས་ས་ཅིག་ཡོད། ཀླད་པ་ལ་གནས་བདག་ཚོ། སྙིང་ལ་གནས་བདག་ཚོ། ལུས་ཀྱི་ཕྱི་ནང་ག་ན་གནས་འདུག་གནས་ལུགས་གང་འདྲ་ཟེར་འདུག་དེ་ན་དེ་ན་གནས་བདག་བསམ་གནས་དབུས་ན་དེ་ལ་གཟུགས་དང་དབྱིབས་དང་ཁ་དོག་ཡོད་རེད། རིལ་རིལ་བདག་ཚོ། ནོར་ནོར་བདག་ཚོ། ལེབ་ལེབ་བདག་དེ་ལ་ད་གཟུགས་ཀྱི་ཡོད་ན་ཁ་དོག་ཚོ་ཡོད་རེད། དཀར་དཀར་སེར་སེར་དམར་དམར་གང་འདྲ་བདག་ཡང་ནས་ཡང་དུ་བརྟག་ཚོར་དགོས་འདུག་དེ་ལྟ་བུ་བརྟག་དཔྱད་འདུག་ཡ། ད་སེམས་ཚོ་ལ་གང་ཡང་མི་གདའ་བསམ་ན། ཡ་སེམས་དེ་ད་ང་རང་རྙེད་མི་འདུག་བསམ་ན། རྙེད་མ་སོང་ཙང་ན་སེམས་དེ་མ་རྙེད་ལ་མ་རེད། སེམས་དེ་མ་གྲུབ་པ་ལ་བརྟེན་ནས་མ་མཐོང་བ་རེད། ཡ་ད་དེ་ཡིན་ན་སེམས་གང་ཡང་མི་འདུག་བསམ་ན། ཁྱེད་རང་ཚོ་གིས་ དེ་ནི་འགྲོ་འདུག་སྤྱོད་ལམ་བྱ་བ་ལས་ཀ་གང་སྒྲུབ་གང་བྱེད་བསམ་པ་དེ་དག་ཐམས་ཅད་ཡང་སེམས་དེ་མེད་ན་ལུས་རྐྱང་རྐྱང་གི་དེ་ལྟ་བུ་ངག་གཉིས་ཀྱིས་སྒྲུབ་ཐུབ་ཨེ་འདུག་མི་འདུག་བརྟག་དཔྱད་བྱེད་དགོས་འདུག་ལུས་ཀྱིས་སྒྲུབ་པ་འདུག་སེམས་ཀྱིས་སྒྲུབ་པ་འདུག་སེམས་དེ་ལ་དེ་ནི་འཇིག་རྟེན་གྱི་བྱ་བ་ལས་ཀ་ཐམས་ཅད་སེམས་ཀྱི་ལྟར་ལ་སོང་། འདས་མ་འོངས་དུས་གསུམ་ཟེར་ན་སྣོད་བཅུད་ཀྱི་ཆོས་ཐམས་ཅད་སེམས་ཀྱི་ལྟར་ལ་སོང་། ཡ་སེམས་མེད་ན་དེ་འདྲ་ཡོད་ས་འདུག་ན། དེ་ལ་བརྟེན་ནས་དེ་ནི་དེ་ལྟ་བུ་བརྟག་རྒྱུ་དེ་ཡང་བརྟག་ཅིང་དཔྱད་མྱོང་ན་ལྟར་ན་སེམས་དང་གང་ཡང་དངོས་པོ་མཐོང་དུ་མེད་པ་དང་། གང་ཡང་མི་རྟག་ས་ན་གང་ག་ལས་གང་ག་སྒྲུབ་གང་ག་ཟིན་འགྲོ་བ་དེ་ལྟ་བུ་ཡོད་རེད། སེམས་དེ་ལ་སེམས་ཀྱི་རང་བཞིན་དེ་ལ་སེམས་དེ་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི་ཟེར་རེད། དེ་ལ་ཟེར་ཡོད་རེད། དེ་ལ་དེ་འདྲ་རང་སོ་སོའི་སེམས་དེ་ཡོད་མེད་གཉིས་ཀྱི་མཐའ་དང་བྲལ་བ་རེད་ལ་ཧ་གོ་དགོས་ཡོད་རེད། ཡོད་བསམ་པ་དེ་དག་ཐམས་ཅད་རྟག་པའི་མཐའ་རེད། མཐའ་ལ་བསྐོར་ཡོད། མེད་བསམ་པ་དེ་དག་ཐམས་ཅད་ཆད་པའི་མཐའ་ལ་བསྐོར་ཡོད་རེད། རྟག་ཆད་གཉིས་ཀྱི་མཐའ་དང་བྲལ་བ་དེ་ལ་དབུ་མ་ཟེར་ལེ་རེད། ཡ་ད་ང་རང་སེམས་དེ་ཡོད་པ་མ་ཡིན་མེད་པ་མ་ཡིན། དབུས་དེ་ན་ཡོད་པ་འདི་ཡང་དེ་ག་རང་ཡིན་བསམ་ཡིན་བསམ་པ་དེ་ང་རང་འཛིན་པ་རེད། ཡ་དེ་འཛིན་པ་ཡིན་ན་མེད་བསམ་མེད་བསམ་པ་དེ་འཛིན་པ་ཡིན་པ་དང་མེད་པ་མཐའ་དང་ཐམས་ཅད་དང་བྲལ་བ་ཧ་གོ་དགོས་རེད། ལ་བརྟེན་ནས་དེ་རང་རང་སོ་སོ་གི་སེམས་དེ་ཡོད་པ་དང་མེད་པ་མཐའ་གང་ཡོད་ནི་མེད་པ་འདི་ཡིན་འདི་མིན་བསམ་བསམ་དུ་བརྗོད་དུ་མེད་པ། རང་བཞིན་བློ་ལས་འདས་སོང་བ་རང་བཞིན་ལྷུན་གྱིས་གྲུབ་པ་ཆོས་ཀྱི་སྐུ་དང་རང་གི་སེམས་དབྱེ་བ་མེད་པ་དེ་དག་ཧ་གོ་དགོས་འདུག་དེ་ལ་བརྟེན་ནས་དེ་ལྟར་མཐོང་བ་ལ་དེ་དང་འབྲས་བུ་མངོན་དུ་གྱུར་པ་ལ་བརྟེན་ནས་སྒོམ་དེ་དང་མི་གཡོ་བའི་འདི་དེ་དང་འདུན་པ་དེ་དང་བསྟུན་ནས་དེ་སྒོམ་རྒྱག་དགོས་འདུག་དེ་ལ་བརྟེན་ནས་དེ་རང་རང་སོ་སོའི་སེམས་དེ་དང་པོ་ནས་སྐྱེ་མ་མྱོང་བ་རེད། སྐྱེ་མ་མྱོང་བ་ལ་མེད་འགྲོ་རྒྱུ་འགག་འགྲོ་རྒྱུ་མེད་པ་རེད། ད་ལྟ་འདི་ན་གནས་ཟེར་ནས་ཡོད་ལ་མ་གྲུབ་པ་རེད། སྐྱེ་འགག་གནས་གསུམ་རང་བཞིན་བྲལ་བ་ལྷུན་གྱིས་གྲུབ་པ་རེད། དེ་ལྟ་བུ་དེ་ནི་སྐྱེ་འགག་གནས་གསུམ་བྲལ་བ་རེད། ཧ་གོ་དགོས་འདུག་ད་དེ་ལྟ་བུའི་སེམས་དེ་ཁོ་གི་གནས་སྟངས་ལ་གང་ཡོད་རེད་ཟེར་ན། བལྟས་ན་གང་ཡང་མི་མཐོང་བ། བཙལ་ན་གང་ཡང་མི་རྙེད་པ་རེད། ཚུར་བཟུང་ན་གང་ཡང་མི་ཟིན་པ། བཞག་ན་མི་འདུག་པ་རེད། ཕར་བཏང་ན་མི་འགྲོ་བ་རེད། དེ་རུ་ཡོད་རེད། དེ་ནི་མཉམ་དུ་བསྲེས་ན་མི་འདྲེ་བ། ཁ་ཕར་ཕྲལ་ན་ཕྲལ་དུ་མེད་པ། སེམས་དེ་མིག་མེད་ན་གང་ག་མཐོང་འགྲོ་བ། རྣ་མཆོག་མེད་ན་གང་ག་གོ་འགྲོ་བ། གཟུགས་པོ་མེད་ན་གང་ག་ལས་འགྲོ་བ། རྐང་པ་མེད་ན་གང་ག་རྒྱུག་འགྲོ་བ་དེ་ལྟ་བུ། ཐོག་གང་གིས་མི་ཁེབས་པ། གླགས་གང་དུ་མི་ཐར་ཚོར་མི་རོགས་པ་དེ་ལྟ་བུ། མིང་གང་ནས་བལྟས་ན་འགལ་བ་མེད་པ་དག་ཡོད་རེད། དེ་ལ་བརྟེན་ནས་དེ་གས་དེ་འཁོར་འདས་གཉིས་འགྲོ་གི་ཡོད་རེད། ངོ་མ་མཐོང་བའི་བུ་དུས་སུ་དེ་ནི་འཁོར་བ་དུ་འགྲོ་གི་ཡོད། ངོ་མཐོང་བའི་དུས་སངས་རྒྱས་ཀྱི་གོ་འཕང་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་དེ་ང་རང་ཚོ་སྒོམ་རྒྱག་པའི་དུས་སུ། འདས་པ་དེ་རྗེས་མི་གཅོད་པ། མ་འོངས་པ་མདུན་མི་བསུ་བ། ད་ལྟ་བ་ཟེར་ན་རྟག་པར་དུ་མ་འཛིན་པ་དེ་ལྟ་བུ་ཟེར་དགོས་འདུག་དེ་ནི་འདས་པ་རྗེས་མི་གཅོད་ཟེར་བའི་ད་ཉི་མ་དེ་ཡང་ཕར་བཏགས་ཀྱི་གང་བྱ་བ་གང་ལས་གང་སྒྲུབ་པ་དེ་དག་ཐམས་ཅད་ལ་ཟེར་ལེ། དེ་ཐམས་ཅད་འདས་ཚར་བོར་ཚར་བཟུང་རྒྱུ་མེད་པ་ལ་ཤེས་ནས་དེ་ཐམས་ཅད་ལ་དེ་མ་འཛིན་པ་བའི་དགོས་འདུག་གང་ཡིན་འདས་པ་རྗེས་གཅོད་ཡོད་རེད་ན། ང་རང་དེ་ནི་ལས་ཀ་འདི་ལྟ་བུ་དེ་ལྟ་བུ་སྒྲུབ་དེ་ལྟ་བུ་ཟེར་དེ་སོ་བྱུང་སོང་བསམ་རང་རང་སོ་སོ་ལ་ང་རྒྱལ་ལྟ་བུ་སྐྱེ། དེ་ལྟ་བྱུང་མ་སོང་ཡག་པོ་བྱུང་མ་སོང་འདོད་པ་འགྱོད་པ་ལྟ་བུ་ཟེར་བ་རེད། དེ་ཐམས་ཅད་ལ་ཟེར་ན་ཕན་པ་མེད་པ་འདས་ཚར་བོར་ཚར་བ་ཤེས་པ་ལ་དེ་ནི་འདས་པ་རྗེས་མི་གཅོད་པ་བའི་དགོས་འདུག་པ་མདུན་མ་བསུ། ངས་མ་འོངས་པ་ནི་མི་ཚེ་འདི་སྐྱོད་བྱ་བ་འདི་དང་ལས་ཀ་འདི་སྒྲུབ་བསམ་བསམ་བསམ་མང་པོ་ཡི་སྒོ་ནས་དེ་ལྟ་བུ་སྒྲུབ་དགོས་འདུག་བསམ། དེ་ལྟ་བུ་སྒྲུབ་མི་རོགས་པ་སྡུག་བསྔལ་མ་གཏོགས་གང་ཡང་མེད། དེ་སྒྲུབ་མི་རོགས་པ་དེ་གང་རེད་ན། མ་འོངས་པ་ཚུར་སྨིན་ཡོད་མ་རེད། མ་སྨིན་པ་ལ་སྒྲུབ་རྒྱུ་མེད་པ་ལ་དེ་ལྟ་བུ་འབྱུང་རེད། དེ་ལྟ་བུ་མ་སྨིན་པ་མ་གྲུབ་པ་ཤེས་པ་ལ་བརྟེན་ནས་དེ་ནི་དེ་ལྟ་བུ་མ་འཛིན་པ་བའི་སྐོར་དུ་དེ་རྗེས་སུ་མ་འཇུག་པ་བའི་སྐོར། དེ་ད་ལྟ་བ་ཟེར་རྟག་པར་འཛིན་ནས། ང་རང་དེ་སྒྲུབ་དེ་སྲིད་དགོས་འདུག་བསམ་ས་ས་སིག་སིག་ཤང་ཤང་ཤུང་ཤུང་ལ་དེ་ལྟར་འདུག་ཚེ་དེ་ནི་དེ་ལ་བརྟེན་ནས་དེ་ལྟ་བུ་དབང་ཤོར་རེད། ད་ལྟ་བ་ཟེར་ནས་སྐད་ཅིག་ཙམ་མ་གྲུབ་པ་དེ་ལྟར་འཛིན་དུ་མེད་པ་བཟུང་དུ་མེད་པ་ཐམས་ཅད་མི་རྟག་པ་འཁོར་བའི་རང་བཞིན་ཡིན་པ་ཤེས་པ་ལ་བརྟེན་ནས་ད་ལྟ་བ་མ་འཛིན་པ་བའི་སྐོར་འདུག་དེ་ལྟ་བུའི་རྣམ་པར་རྟོག་པ་དེ་དག་འབྱུང་བ་དེ་དག་ཐམས་ཅད་སེམས་ནས་ཚུར་འཇུག་ཡོད་མ་རེད། ནང་ནས་ཕར་འཇུག་ཡོད་རེད། དེ་ལ་བརྟེན་ནས་དེ་ནི་རང་གི་དེ་ལ་བརྟེན་ནས་ནང་ནས་ཕར་འཇུག་གི་རེད། དེ་ལ་བརྟེན་ནས་དེ་ནི་རང་གི་ནང་ནས་གང་ལ་མ་ཆགས་གང་ལ་མ་འཛིན་གང་ལ་མ་ཞེན་པ་ནང་ནས་བཏང་ཚར་ན་གང་ག་བཏང་ཚར་ཡོད་རེད། དེ་ནས་དེ་བཏང་ཚར་ན། དེ་ནས་རྣམ་པར་རྟོག་པ་འགྲོ་ས་ཡོད་ཡོད་མ་རེད། ཡོད་མེད་ན་ཞི་བ་དང་བདེ་བའི་ངང་ན་རང་བཞིན་ལྷུན་གྲུབ་ཏུ་གནས་ཡོང་གི་རེད། དེ་བྱས་ནས་ཉོན་མོངས་དུག་ལྔ་ཞི་གནས་ནི་དེ་ཡི་དྲུང་དུ་གནས་སུ་ཞི་བ་དང་བདེ་བའི་ངང་ལ་གནས་ཡོང་པ་ལ་ཞི་གནས་ཟེར་བ་རེད། སྒོམ་རྒྱག་དེ་ནི་ཀ་ཀ་སི་སི་མ་མ་རི་རི་གང་ཡང་སྒོམ་ཡོད་མ་རེད། གང་སྒོམ་ཡོད་རེད་ན་ང་རང་ཚོ་གི་ད་ལྟ་འཇིག་རྟེན་འདི་ཡི་ཁའི་ཞེན་པ་དང་ཆགས་པ་ཆགས་སྡང་རྨོངས་གསུམ་གྱི་རང་གི་ལུས་ངག་ཡིད་གསུམ་དབུགས་ཐག་པས་གཅིག་ལས་འགྲོ་བའི་གཅིག་ནི་བསྡམས་འདུག་རེད། ཀྱི་བཅིངས་ཐག་དང་མདུད་པ་དེ་ཕར་འགྲོལ་བ་ལ་དགོངས་རེད། དེ་ལ་དེ་བཅིངས་ཐག་དང་མདུད་པ་འགྲོལ་བ་ལ་རང་གི་མ་ཆགས་མ་སྡང་བ་ཕར་ནང་ནས་བཏང་ཚར་ན་དེ་གང་ག་བཏང་ཚར་རེད། དེ་འདི་བཅིངས་ཐག་མདུད་པ་གྲོལ་ཚར་ན་དེ་གྲོལ་ཚར་ལེ། དེ་འཁོར་བ་ལས་གྲོལ་ལེ། དེ་འཁོར་བ་དེ་དེ་གི་དེ་བཅིངས་ནས་བསྡམས་འདུག་རེད། དེ་མདུད་པ་དེ་གྲོལ་དགོས་རེད། དེ་སྒོམ་རྒྱབ་པའི་དུས་ཚོ། འཇིག་རྟེན་གྱི་འདི་བཟའ་འདི་བཟོས་སྒྲུབ་པ་ཐམས་ཅད་དེ་ཡི་སྒོམ་རྒྱབ་པའི་དུས་སུ་ལན་གཉིས་ནང་ནས་མ་འཛིན་པ་ཆགས། ཁུ་སི་བརྡབ་རྒྱབ་ནས་འགྲོ་ཕར་བཏང་ནས། དེ་བཏང་ཚར་བའི་ཆགས། ཁུ་སི་བརྡབ་རྒྱབ་ནས་འགྲོ་ཕར་བཏང་ནས། དེ་བཏང་ཚར་བའི་ཐ་མལ་གྱི་རང་གི་རིག་པ་སྐད་ཅིག་མ་དེའི་ངང་དུ་རང་རང་སོ་སོ་གི་བཟོ་བཅོས་གང་ཡང་མ་བྱས་པ། སེམས་རང་གི་སྟེང་རང་བཞིན་རང་མལ་དུ་ལྷོད་དོ། མ་རང་དབང་དུ་བཏང་ནས་ལྷོད་དུ་བཏང་དུ་གང་ཡང་མ་འཛིན་མ་ཆགས་མ་ཞེན་པ་རེད་ལ་རང་བཞིན་བཏང་བྱ་བ་ལ་ལྷོད་དུ་བཏང་ཟེར་དེ་ལྟ་བུ་ལ་ཟེར་ལ་རེད། དེ་ལྟ་བུ་བཏང་ནས་སྒོམ་མ་དེ་ནི་བཏང་ནས་བཞག་ན་བཞག་བྱ་དང་བཞག་བྱེད་གཉིས་སུ་མེད་པ་གཉིས་སྣང་གི་དྲི་མ་དང་བྲལ་བའི་ངང་སྟོང་ཆ་མེད་གནས། དེ་སྟོང་ཆ་མེད་གནས་པ་དེའི་ཆ་དེ་ན་དེ་ལུས་སེམས་ཐམས་ཅད་ལ་དཀའ་ཚེགས་གང་ཡང་མེད་པ། བདེ་མོ་ལས་ག་ཚད་ཡུན་རིང་མོ་བསྡད་ཀྱང་ན་འདུག་ཐུབ་པ་དང་ལུས་འགུལ་ཡང་མི་འདུག་པ་གང་ཡང་གཡོ་འགུལ་མི་འདུག་པ་དེ་ལྟ་བུ་ལ་དེ་ལ་བརྟེན་ནས་དེ་ནི་སྣང་བ་དང་མ་འགགས་པ་གསལ་དྭངས་ལྷང་ངེ་དེ་ལྟ་བུ་དེ་ནི་མཐོང་གི་རེད། དེ་ལ་བརྟེན་ནས་སྟོང་པ་དང་བདེ་བ་དང་གསལ་བ་བདེ་གསལ་མི་རྟོག་པའི་ངང་ན་དེ་ནི་གཉིས་སུ་མེད་པ་དེ་ཡི་ངང་ན་ཏིང་ངེ་ང་རང་གང་ཡང་སྒོམ་འཛིན་མེད་བསམ་པའི་ནང་ནས་ཕར་མི་བཏང་བ་ཏིང་ངེ་འཛིན་ནི་སྒོམ་འདོད་ཡོད། དེ་ལ་ད་ཞི་གནས་ཀྱི་བདེ་གསལ་མི་རྟོག་པའི་ཏིང་ངེ་འཛིན་ཟེར་ཡོད་རེད། དེ་ལྟར་སོང་བ་དེ་ཡང་ཉམས་ཀྱི་སྣང་བ་རེད། དེ་ལ་དེ་ནི་དེ་ལྟ་བུ་ལ་ང་རང་ཡོང་དགོས་བསམ་པའི་རེ་བ་དང་ཆགས་པ་འཛིན་པ་མེད་པ། དེ་ལྟ་བུ་དེ་སྒོམ་དེ་དང་མི་འགྲོ་ལུགས་རྣམ་རྟོག་སྡུག་ཅག་སྐྱེ་ནུ་དང་དོགས་པ་མེད་པ་རེ་དོགས་དང་བྲལ་བའི་ངང་ན་སྒོམ་དགོས་རེད། དེ་ཡང་ང་རང་དེ་སྒོམ་ཡག་པོ་འདུག་དང་དེ་ལྟ་བུ་བསམ་དགོས་ན། ཡང་དེ་བསམ་མཁན་གྱི་ངོ་བོ་ལ་ལྟོས་ལ། ངོ་བོ་ལ་བལྟས་པ་ཙམ་ནས་ནི་བསམ་མཁན་ཚོ་ལ་གཟུགས་དངོས་པོ་ཁ་དོག་གང་ཡང་མཐོང་གི་མེད་པ་མཐོང་རྒྱུ་དང་མཐོང་གི་མེད་པ་དེ་ཡང་མཐོང་བ་དེ་ཡང་ངང་དུ་གཟུགས་ཀྱི་གང་ཡང་དེ་ཡང་ངང་དུ་ཁྱོད་དེ་རང་གི་སེམས་ངོ་རེད། ཡ་ད་ནི་རྣམ་རྟོག་སྡུག་ཅག་སྐྱེ་ནུ་སྒོམ་དེ་མི་འགྲོ་བསམ་ན་དོགས་པ་སྐྱེ་ནུ་དེ་བསམ་མཁན་ངོ་བོ་ལ་ལྟོས་ར། མཐོང་དུ་མེད་པ་དེ་ནི་དོན་གྱི་ཐོག་ནས་དེ་ཡང་ངོ་བོ་ལ་ཤོག་དེ། དེ་ལ་བརྟེན་ནས་དེ་རྣམ་རྟོག་གང་ཡག་ཙོག་ཤར་དགོས་ན། རྣམ་རྟོག་ཤར་ཚེ་སོང་བསམ་ནས་བསམ་མཁན་ངོ་བོ་ལ་ལྟོས་ར། དེ་རྣམ་རྟོག་ཤར་བ་དང་གྲོལ་བ་དུས་མཉམ་ལ་འཛིན་དུ་བྱུང་རེད། དེ་རྣམ་རྟོག་ཤར་བ་དང་ ཐོ་བཟུང་མི་དགོས། ཕར་གཏོང་མི་དགོས། དེ་དང་ངོ་བོ་ལ་བལྟས་ན་དེ་ནི་རང་གི་སེམས་དང་འགལ་གི་མ་རེད། དེ་ནི་ཤར་བ་དང་གྲོལ་བ་དུས་མཉམ་དུ་རྟོགས་ནས་ཤར་དུ་འགྲོ་བ་རེད། དེ་ལ་བརྟེན་ནས་དེ་ནི་དྭགས་པོ་རིན་པོ་ཆེ་ཡང་དེང་སང་སྒོམ་ཆེན་ཐམས་ཅད་ཀྱི་རྣམ་རྟོག་མེད་པ་རེད་དགོངས་འདུག་ཟེར་ནས། རྣམ་རྟོག་མེད་པ་རེད། རྣམ་རྟོག་བཀག་མི་རུང་བ་ལ་དེ་ནི་གང་ག་ལ་འོ་བརྒྱལ་ཆེན་པོ་མྱོང་གི་འདུག་རྣམ་རྟོག་བཀག་མི་དགོས། རྣམ་རྟོག་ངོ་བོ་ལྟ་ལས་མི་དགོས་གསུངས། དེ་འདི་སོ་སོ་གི་རྣམ་རྟོག་གང་ཤར་ན་རྣམ་རྟོག་ངོ་བོ་ལ་བལྟས་འོང་པ་ལྟར་ནས། དེ་ནི་རྣམ་རྟོག་ངོ་བོ་མཐོང་དུ་མེད་པ་དོན་གྱིས་མཐོང་བ་སྟེ། དེ་ནི་མཐོང་དུ་མེད་པ་དོན་གྱིས་མཐོང་འོང་དུས་དེའི་ངོ་བོ་དེ་རང་གི་སེམས་རེད། དེ་རྣམ་རྟོག་ཤར་བ་དང་གྲོལ་བ་དུས་མཉམ་དུ་འགྲོ་རེད། དེ་ནི་རྣམ་རྟོག་ཡོན་ཏན་དུ་མཐོང་ནས་རྣམ་རྟོག་ངོ་བོ་ཆོས་སྐུར་མཐོང་ཟེར་ཏེ། དེ་ལ་དེ་ཟེར་ལ་རེད། དེ་རྣམ་རྟོག་ཐམས་ཅད་རྣམ་རྟོག་དགོས་རྒྱུ་ཅིག་འདུག་རྣམ་རྟོག་ཡོན་ཏན་དུ་འདུག་དེ་གང་ག་གི་རྣམ་རྟོག་དེ་ནི་ཡོན་ཏན་དུ་མཐོང་ན་དེ་ནི་རྣམ་རྟོག་ངོ་སྤྲོད་རེད། རྣམ་རྟོག་སྐྱོན་དུ་མཐོང་ན་དེ་འོ་བརྒྱལ་ཆེན་པོ་མྱོང་འདུག་དེ་རྣམ་རྟོག་མེད་ན་མེད་པ་ལ་སྒོམ་ཟེར་ན། འདི་ལ་རྣམ་རྟོག་ཡོད་མ་རེད། འདི་ལ་སྒོམ་ཡོད་དགོས་རེད། ང་རང་ཚོ་རྣམ་རྟོག་ཡོད་ན་སྒོམ་རྒྱག་ལས། རྣམ་རྟོག་ལ་འཛིན་རྟོག་མེད་པ་མི་རྟོག་པ་ལ་བཏང་བ་ལ་དེ་སྒོམ་ཟེར་ཡོད་རེད། དེ་ལ་བརྟེན་ནས་དེ་ནི་སྒོམ་ཤེས་མི་འདུག་གསུངས། སྒོམ་མི་ཤེས་པ་དེ་ཅི་ཆོག་མ་རེད། དེ་སྒོམ་ན་རང་གི་མེད་པ་རེད། ག་རྒྱུ་ནི་གསར་དུ་ཚོར་གསར་དུ་སྒྲུབ་ཚུལ་དེ་ལྟ་བུ་དེ་ག་སྒོམ་མ་རེད། སྒོམ་མི་རུང་འདུག་རྒྱུ་ཆོག་མ་རེད། རང་གི་སེམས་ངོ་བོ་ལ་བལྟ་ན་ང་རང་རྣམ་རྟོག་གང་ཤར་ན་དེའི་ངོ་བོ་ལ་བལྟ་ལས་མི་གང་ཡང་དགོས་མ་རེད། དེའི་ངོ་བོ་དེ་རང་གི་སེམས་ངོ་བོ་བལྟས་པ་དེ་རང་གི་སེམས་ངོ་བོ་དེ་མཐོང་བ་དེ་ཆོས་སྐུ་རེད། དེ་སངས་རྒྱས་ཚོ་ནི་གཞན་ནས་བཙལ་ཚུལ་དགོས་མ་རེད། སངས་རྒྱས་རང་གི་སེམས་ངོ་བོ་དེ་མཐོང་བ་དེ་སངས་རྒྱས་རེད། སངས་རྒྱས་རང་སྣང་ཡོད་རེད། གཞན་ནས་བཙལ་ཚུལ་དགོས་མ་རེད། དེ་ལ་བརྟེན་ནས་ཏི་ལོ་པས། འཇིག་རྟེན་རྨོངས་པ་རྣམས་ཀྱིས་སངས་རྒྱས་རང་ལ་ཡོད་ན་སངས་རྒྱས་གཞན་ནས་བཙལ་བ་དེ་སེམས་ཨ་ཐང་ཆད་ཟེར་ཡིན་ཟེར། དེ་ལ་བརྟེན་ནས་དེ་ག་ཞིག་ཆེ་དགོས་ས་གཉིས་འཛིན་དུ་རྟོག་པ་དེ་ལ་བརྟེན་ནས་དེ་ནི་ག་ཞིག་སྒྲུབ་ག་ཞིག་ཐོབ་དགོས་ས་དེ་རེ་དོགས་ཀྱི་སྒང་དེ་ནི་དཀའ་ལས་ཁག་པོ་ཆགས་འདུག་རེད། ག་ཡང་གཞན་ནས་བཙལ་ཚུལ་དགོས་མི་འདུག་རང་སེམས་ངོ་བོ་དེ་ལ་ལྟ་ལས་མེད། ད་དེ་ཡང་ང་རང་སེམས་ངོ་བོ་ཤེས་སོང་། སུ་ཤེས་པ་དང་། ང་རང་ལ་མེད་པ་ཅིག་དེ་ད་བར་གསར་དུ་དེ་ནས་ཙིག་ཤེས་རྒྱུ་ཡོད་མ་རེད། སེམས་རང་གི་ངོ་བོ་དེ་ཡེ་ནས་སངས་རྒྱས་ཆོས་སྐུ་ཡིན་པ་ལ་ཡིན་པར་དུ་སེམས་རང་གི་ངོ་བོ་དེ་རང་གི་ཆོས་སྐུ་ཡིན་པ་ལ་ཡིན་པར་དུ་རང་གི་ངོ་བོ་དེ་རང་གིས་ཤེས་ཡོང་གི་རེད། དེ་རང་གིས་རང་ལ་ཡོད་དེ་ཡེ་ནས་ཡིན་པ་དེ་ཡང་ན་ཡང་ཆོས་སྐུ་ཡིན་པ་ལ་ཤེས་ཡོང་བའི་དུས་སུ། ད་འདི་ཡིན་འདི་མིན་ས་ནས་ཐེ་ཚོམ་མེད་པ་དེ་རང་བཞིན་རང་དག་ཆོག་འགྲོ་གི་ཡོད་རེད། ད་དེ་འདི་ཡང་དུས་སུ་དེ་ནས་ཤེས་རྒྱུ་དང་རང་རང་སོ་སོའི་སེམས་ངོ་སེམས་རང་ལ་ཤེས་རྒྱུ་དང་མྱོང་རྒྱུ་ནི་ཡོད་པ་རེད་ལ། སྣང་དང་ནི་བརྗོད་དུ་མེད་པ་རང་བཞིན་བློ་ཡི་ཡུལ་ནི་ཤེས་བརྗོད་དང་འདས་སོང་བ་རེད་ལ། དེ་ནི་གྲུབ་པ་རེད། དེའི་དོན་དུ་གོ་དགོས་རེད། རྟོགས་དགོས་རེད། དེ་ལ་བརྟེན་ནས་དེ་ལྟ་བ་ལ་བརྟེན་ནས་སྒོམ་རྒྱག་པ་དང་ཤེས་ཤུགས་གང་ཡང་དགོས་མི་འདུག་རང་གི་གཉིས་སྣང་གི་འཛིན་པ་ཐམས་ཅད་རང་བཞིན་བཏང་ནས་ལྷོད་དུ་རང་མ་གཏོགས་དོན་དུ་དུས་རྣམ་པ་ཀུན་ཏུ་ནི་སེམས་རང་གི་སྟེང་རང་མ་གཏོགས་དོན་དུ་སྒོམ་རྒྱག་དགོས་ནི་དེ་ལྟ་བ་ཤེས་པ་རེད་དགོས། མངོན་མཐོ་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་ཇོ་བོ་ཐུགས་རྗེ་ཆེན་པོ་དང་། བྱང་ཆུབ་སེམས་དཔའ་དེ་བཞིན་ཐུབ་རྣམས་ལ། སངས་རྒྱས་སེམས་ཅན་གྲངས་མེད་འཁོར་གྱིས་བསྐོར། བདེ་གཤེགས་མངོན་མཐོ་དཔག་ཏུ་མེད་པ་ཡི། བདེ་བ་ཅན་གྱི་རྩ་བའི་ཞིང་ཁམས་ནས། བདག་གིས་འདི་ནི་བདེན་པའི་གྱུར་མ་ཐག་རྒྱལ་བ་ཀུན་གྱི་ཕ་མར་གྱུར་པ། དེ་རུ་སྐྱེས་ནས་ནམ་དུ་ཞལ་མཐོང་ཤོག་དེ་སྐད་བདག་གི་སྨོན་ལམ་དམ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། དེ་ཡང་བདག་ནི་སེམས་དེ་ཡང་བ་ཀུ་ལ་ན་ཡེ་སྭཱ་ཧཱ། ན་མོ། མངོན་མཐོ་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་ཇོ་བོ་ཐུགས་རྗེ་ཆེན་པོ་དང་། བྱང་ཆུབ་སེམས་དཔའ་དེ་བཞིན་ཐུབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་གྱི་ལྷ་ཡི་ཞིང་ཁམས་འདིར། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་རྣམ་ཐོས་ཞབས་དྲུང་ཤོག་དེ་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་རང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། མན་ཙན་ཏེ་ཡ་ཨ་བ་བོ་དྷ་ན་ཡེ་སྭཱ་ཧཱ། ཨོཾ་ཨཱཿཧཱུྃ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་རྡོ་རྗེ།